ད་རེས་སྤྱི་ཟླ་8པའི་གི་ཚེས་3ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལ་དྭགས་གླེ་གི་ཇོ་ཁང་བསྐྱར་སྐྲུན་གྱི་རྨང་རྡོ་འཇོག་གནང་དང་རབ་གནས་བྱིན་འབེབས་སོགས་གནང་སོང་། དེ་དང་ཕྱོགས་མཚུངས་བྱས་ང་ཚོས་ད་ལྟ་འབྲེལ་ཡོད་ཀྱི་ལས་བྱེད་ཚོ་ལ་བཀའ་འདྲི་ཞུས་པའི་སྐབས་སུ། ཨ་ནི་ཇོ་ཁང་གསར་པ་དེ་དེ་སྔ་ལས་60%ཡིས་ཆེ་བ་ཡོད་པ་དང་། ཨ་ནི་ཇོ་ཁང་གསར་པ་དེ་ཡིན་ན་མ་འོངས་པའི་ལོ་5ནང་ལོགས་ལ་ཨ་ནི་ཨར་སྐྲུན་གྱི་ལས་གཞི་དེ་གས་ཡོངས་རྫོགས་ལེགས་གྲུབ་བྱུང་ཡ་གི་འཆར་གཞི་ཡོད་པ་འདུག་ཅེས་འགྲེལ་བརྗོད་གནང་གི་འདུག། དེ་དང་ཕྱོགས་མཚུངས་བྱས་ད་ལྟ་ཇོ་ཁང་གསར་རྒྱག་བྱེད་དགོས་ཀྱི་རྒྱུ་རྐྱེན་གཙོ་བོ་དེ་ཡིན་ན་ད་ལྟའི་གི་ས་བབ་ཀྱི་ཐོག་ནས་ཨ་ནི་ཆུ་ཡི་དཀའ་ངལ་དེ་འདྲའི་རིམ་པ་ཞིག་འཕྲད་ཀྱི་ཡོད་དུས་ཙམ་པ། ཨ་ནི་དེའི་གི་དཀའ་ངལ་དེ་སེལ་ཡ་གི་ཆེད་དུ་ཨ་ནི་ཇོ་ཁང་གསར་པ་དེ་འདུག་ཅེས་གསར་སྐྲུན་གནང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། དེ་དང་ཕྱོགས་མཚུངས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མགོན་པོ་གང་ཉིད་ཨ་ནི་བསྟན་པ་དང་འགྲོ་བའི་གི་དོན་དུ་དགུང་ལོ་130ལ་བཞུགས་རྒྱུའི་བཀའ་བཞེས་བཟང་པོ་སྩལ་གནང་སོང་། ད་ག་ནང་བཞིན་གྱི་ད་གཙུག་ལག་ཁང་འདི་ལྟ་བུ་ཞིག་གསར་རྒྱག་གནང་བ་དེ་རྗེས་སུ་ཡི་རངས་དང་། ད་ཅིག་གཙུག་ལག་ཁང་བཞེངས་པ་དེ་གཙོ་བོ་དེ་གཙུག་ལག་ཁང་དེའི་ནང་ལོགས་ལ་ཨ་ནི་ནང་པ་སངས་རྒྱས་པའི་ཆོས་སློབ་གཉེར་བྱས་དེ་གལ་ཆེན་པོ་ཡིན་པའི་སྐོར་ལ་བཀའ་སློབ་དེ་ལྟར་ཕེབས་གནང་སོང་། ཞེས་ལྷ་ཁང་རྙིང་པ་མར་བཤིག་བྱས་ད་ལྷ་ཁང་གསར་པ་ཞིག་ཡང་ཁྱེད་རང་ཚོས་ད་བཞེངས་ཡག་གི་འཆར་གཞི་འདུག་སེ་ཡིན་པ་རེད། ད་ལྷ་ཁང་སྟོང་པ་བྱིན་པའི་ཧ་ལས་ཡག་ད་འདི་ག་གེ་ཡག་པ་ད་དཔེ་ཆ་ལྟ་བ་ད་དཔེ་ཆ་ལྟ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ང་ཆ་བཞག་ནས་ཆུང་ཆུང་སྒང་ནས་དཔེ་ཆ་ཞེ་དྲག་བལྟས་ཡོད་རེད། བྱས་ཙང་ད་དེའི་གཙུག་ལག་ཁང་དེ་གསར་པ་ཞིག་ཁྱེད་རང་ཚོས་རྒྱབ་ཡག་གི་འདུག་སེ་འཆར་གཞི་ཡིན་པ་རེད། ད་ཕྱིན་ཆད་དེ་ཨེ་ནི་མཚན་ཉིད་ཀྱི་གཞུང་། ཚད་མའི་གཞུང་། དབུ་མའི་གཞུང་དེ་འདྲ་ཁྲིད་ས་དག་ཨེ་ནི་རྩོད་པ་རྩོད་ནས་དག་ཞིག་སྤྲད་ས་དེ་འདྲ་ཞིག་ཡོང་ཡག་གི་ངས་སྨོན་ལམ་རྒྱག་གི་ཡིན། ཨེ་ནི་རེ་བ་ཡོད། ཐུགས་རྗེ་ཆེ། ཇོ་ཁང་རྙིང་པ་དེ་ད་སྤྱི་ལོ་1957ལོ་ཨ་ནི་ཇོ་ཁང་རྙིང་པ་དེ་བརྒྱབ་འདུག། ཨ་ནི་དེའི་སོང་ཙང་ཇོ་ཁང་རྙིང་པ་དེ་ཨ་ནི་སྔོན་མ་ཡིན་ན་ལས་དེ་ལ་ཨ་ནི་ཆུ་མང་པོ་སླེབས་བྱས་ཇོ་ཁང་རྙིང་པ་དེ་ཏིས་ནོར་མལ་དེ་ག་ལ་བར་ད་ས་ཆ་ནི་མ་ཏིས་བ་ལ་ཡོད་དུས་ཙམ་པ་ལ་ཨ་ནི་ཆུ་ཚང་མང་ཆེ་ཡ་ན་བ་ལ་འཛུལ་བྱས་ཨ་ནི་ནང་ལོགས་ཀྱི་དེ་ཏིས་ཕའུན་ཌེ་ཤན་དང་ད་དེ་ནས་ཀ་དང་དེ་ཀ་དང་དེ་ནས་ཚང་མ་ཏིས་མ་བདེ་བ་ཆགས་བྱས་ཨ་ནི་དེའི་སོང་ཙང་ང་ཚོ་གི་ཏིས་ཐག་གཅོད་བྱས་པ་ནང་བཞིན་ཉི་མ་ཨ་ནི་ཐུབ་བསྟན་ཚེ་དབང་ལགས་ཨ་ནི་བྷར་ཛིལ་ནས་ཡོད་དུས་ཙམ་པ་ལ་ཨ་ནི་དེའི་སྐབས་སུ་ཨ་ནི་ང་ཚོས་ཐག་གཅོད་བྱས་པ་རེད། ཨ་ནི་དེའི་སོང་ཙང་ད་དེ་རིང་གི་ཉིན་མོ་དེ་ད་ལོ་ལོ་སྔོན་མ་དེ་ང་ཚོ་གི་འབྲུག་པ་ཐུགས་སྲས་རིན་པོ་ཆེ་ཕྱག་ནས་ཨ་ནི་ཟབ་སྦྱོང་དང་ཨར་སྦྱོང་བྱས་རྗེས་ཨ་ནི་དེ་རིང་ད་ལོ་ང་རང་ཚོ་ད་ཌིས་མེན་ཊལ་ཚང་མ་བྱས་ཚར་བ་རེད། ཨ་ནི་དེ་ང་ཚོ་ཨོལ་རེ་ཌི་ཨ་ལོཊ་མེན་ཊི་བྱས་ཚར་བ་རེད། ཨ་ནི་ཀོན་ཊེག་ཊར་ལ་ཨ་ནི་དེ་རིང་ད་དམག་དོན་བཏང་ཚར་བའི་རྗེས་ལ་ཨ་ནི་ད་དེ་ད་ཇོ་ཁང་གསར་པ་རྒྱག་ཡ་དེ་འགོ་བཙུགས་ཡ་རེད། ཨ་ནི་ད་ཇོ་ཁང་རྙིང་པ་དང་གསར་པ་གི་དེ་ཀམ་པེ་རི་ཛན་ལབ་པ་ཡིན་ན་ལས་ཇོ་ཁང་གསར་པ་དེ་ད་ཧ་ལམ་མ་ཚོ་ནས་ཐོག་ས་ཁ་ལོ་ལྔ་དྲུག་ཙམ་ཡོད་རེད། ཨ་ནི་དེ་ཇོ་ཁང་རྙིང་པ་དང་གསར་པ་གི་ཀམ་པེ་རི་ཛན་ལབ་པ་ན་ཇོ་ཁང་རྙིང་པ་ནས་མ་གསར་པ་གི་60%ཐམ་པ་དེ་ཆེ་ང་ཚོ་དེ་འདྲའི་གཞན་གྱི་ང་ཚོ་དེ་ཐག་གཅོད་བྱས་པ་རེད། ཨ་ནི་དེ་སོང་ཙང་ད་ཧ་ལམ་ལོ་ལྔ་དྲུག་ལོ་ལྔ་ད་ཕལ་ཆེར་ཀམ་པི་ལིཊ་བྱས་པ་དེ་འདྲའི་ལོ་ལྔ་ནང་ལོགས་ལ་ཕལ་ཆེར་ཀམ་པི་ལིཊ་བྱ་ཡ་གི་ང་ཚོ་གི་དེ་ཐབས་ཤེས་བཏང་འདུག། ཨ་ནི་ད་རང་ཞོགས་ཀས་གླེ་གི་རྒྱལ་ས་ལ་ཡར་འདུག་སེ་ཆིབས་བསྒྱུར་གནང་རྗེས་ཨ་ནི་གླེ་གི་ཇོ་ཁང་གི་གཙུག་ལག་ཁང་དེ་ཨ་ནི་བསྐྱར་དུ་བཞེངས་ཡག་གི་ཨ་ནི་རྨང་འཇོག་གི་དབུ་འབྱེད་འདུག་སེ་བསྐྱངས་གནང་གྲུབ་པ་དང་། ཨ་ནི་ད་ལྟ་དྷརྨ་སེན་ཊར་ལ་ཡང་མ་ལྕོག་ལམ་སར་ཆིབས་བསྒྱུར་གནང་པའི་ཐོག་ནས་ཨ་ནི་ད་ལྟ་དེ་ལ་ཡང་ཨ་ནི་ས་གནས་ལ་ཡང་ད་ཅིག་ཁ་སོ་ར་འདིའི་གི་ལུང་པ་དེའི་གི་ཨ་ནི་ཆོས་བརྒྱུད་རིས་མེད་ཀྱི་དགེ་འདུན་རྣམ་པ་ཚོ་རེད། ད་ག་ནང་བཞིན་ས་གནས་ཀྱི་དད་ལྡན་མི་མང་མང་པོ་ཅིག་ཕེབས་གནང་རྗེས་ཨ་ནི་སྐུ་མདུན་ལ་ཡང་ད་ལྟ་ཆིབས་བསྒྱུར་དང་སྦྲགས་རྗེས་ཨ་ནི་སྐུ་མདུན་གྱི་ད་ལྟ་དེ་འདུ་ཁང་དེའི་ནང་ལོགས་ལ་ཡང་ཨ་ནི་མི་མང་རྣམ་པ་ཚོ་ལ་ཡང་བཀའ་སློབ་འདུག་སེ་གནང་སོང་། ཁྱེད་རང་ཚོ་དགེ་འདུན་པ་ཚོ་དེ་གང་ལྟར་ཆོས་ལུགས་དབྱེ་བ་གང་ཡང་ཡོད་མ་རེད། གཞུང་ཆེན་འདི་གྱད་འདི་ཡིན་གཅིག་མིན་གཅིག་ལྟ་ཡ་དེ་གལ་ཆེན་པོ་རེད། ཨ་ནི་བཙུན་མ་ཚོ་ཡང་དེ་དེ་བཞིན་ གཞུང་ཆེན་དེ་ཡིན་དེ་ལྟ་དགོས་རེད། དེང་སང་ད་སྨོན་ལམ་དམ་བཅའ་བཞག་པའི་ཁ་ཐུག་ལ་བཙུན་མ་ཚོས་དག་ས་གཏོང་ཡག་རེད། ང་ཚོ་ད་འདི་འདྲ་ད་ལམ་ཡག་གསར་པ་དོད་ཡོད་རེད། ད་ཁྱེད་རང་ཚོས་དེ་དེ་བཞིན་ཨེ་ནི་རབ་བྱུང་ཨ་ཅང་ཅང་བཙུན་མ་ཚོས་ཡིན་ནའི་དཔེ་ཆ་བལྟས་བྱས་ཨེ་ནི་དག་ས་གཏོང་ཡག་དེ་འདྲའི་དོ་སྣང་བྱས་བྱས་བྱས་བྱུང་ན་གི་བསྟན་པ་བཤད་སྒྲུབ་གཉིས་ཀྱི་འཛིན་ཡག་ལ་ཡ་དཔེ་ཕན་ཐོགས་ཆེན་པོ་རེད་ད། དེ་བཞིན་དུ་ད་གིན་ལབ་པ་ནང་བཞིན་རེད། བཙུན་མ་ཚོས་དཔེ་ཆ་ཡག་པོ་ལྟ་དགོས་རེད། དག་ས་གཏོང་ཡག་དེ་སྦྱངས་བྱས་བྱེད་ཨ། ཨེ་ནི་དངོས་གནས་དྲང་གནས་ཀྱི་རབ་བྱུང་ཕོ་མོ་དབྱེ་བ་མེད་པ་དཔེ་ཆ་ཡག་པོ་ཅིག་བལྟས་དག་ས་གཏོང་ཡག་ཚུལ་ཅིག་སྦྱངས་བྱས་བྱེད་ཀྱི་ཡིན་ན། དངོས་གནས་དྲང་གནས་ཀྱི་བསྟན་པའི་ཞབས་འདེགས་རེད། ཧུར་ཐག་བྱེད་ཨ། ཁྱེད་རང་ཚོ་མི་སྐྱ་ཚོ་ཡིན་ནའི་ཨ་ནི་བོད་ཀྱི་སངས་རྒྱས་ཀྱི་ཆོས་འདི་སློབ་སྦྱོང་བྱེད་ཡག་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་དད་པ་གཅིག་པོ་ལ་ཆ་མ་བཞག་པ་བྱས། གཞུང་འདི་ཚོའི་གྲས་འདི་སློབ་སྦྱོང་བྱས་ནས། རྩ་བའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དེ་སྔ་ཡིན་པ་ཡིན་ན་ད་ལ་དྭགས་ལ་ཡ་ཞབས་སོར་འཁོད་མ་ཐག་ལ་ཡ་ཐོག་མར་གླེ་ལ་ཡ་ཆིབས་བསྒྱུར་གནང་བའི་ཐོག་ནས་ཨ་ནི་གླེ་ལ་ཡ་ཇོ་ཁང་ལ་ཡ་འདུག་སེ་གནས་གཟིགས་ཕེབས་ཡ་དེ་འདྲ་ཞིག་གནང་གི་འདུག་ད་ད་རེས་ཡིན་པ་ཡིན་ན་ད་སྒང་ལ་ཡ་ཇོ་ཁང་བསྐྱར་གསོ་འགྲོ་བཞིན་པ་ཡིན་པ་སོང་ཙང་ཇོ་ཁང་ནང་ལོགས་ཀྱི་རྟེན་གཙོ་དེ་གའི་ད་ལྟ་དྷརྨ་སེན་ཊར་དེའི་ནང་ལོགས་ལ་ཡ་བཞུགས་ཤག་སོང་ཙང་དེ་རིང་སྐུ་མདུན་དེ་ཆིབས་བསྒྱུར་གནང་ཡག་གི་གནད་འགག་གཙོ་བོ་གཅིག་གི་ཨ་ནི་ཇོ་ཁང་ནང་ལོགས་ཀྱི་རྟེན་གཙོ་དེ་གའི་ལ་ཡ་གནས་གཟིགས་ལ་ཕེབས་ཡག་གི་གནས་སྟངས་ཅིག་ཆགས་ཀྱི་འདུག།